ད་དེ་སྐོར། ཨ་ནི་ད་བྲིས་ཚར་ན་བྲིས་ཤག་བྲིས་ཚར་ན་བྲིས་ཤག་ད་ང་ཚོ་ཨ་ནི་འདི་རེད་ད་དེ་རིང་། ལུས་པོའི་ཆ་ཤས་ཕྱེ་ར། ལུས་པོའི་ཆ་ཤས་ཕྱེ། ཨ་ནི་སློབ་ཚན་དང་པོ་རེད་ད་ལོ། ད་ཁྱེད་རང་ཚོ་འཛིན་གྲྭ་གསུམ་པ་རེད་བ། འཛིན་གྲྭ་གསུམ་པ་སློབ་དེབ་ཀྱི་སློབ་ཚན་དང་པོ་དེ་རེད་ལོ། ཨ་ནི་དེ་རིང་2022སྤྱི་ཟླ་དང་པོའི་ཚེས་15རེད་བ། རེད་མ་རེད། ཡ་ཡ། ད་དང་པོ་དེར་ང་ཚོ་ལུས་པོའི་ཆ་ཤས། ལ་ད། བ་ཏེ་དགུ་ཏེ་དགུ་དང་། ལུས་པོའི་ཆ་ཤས་ཀྱི་མིང་ཚིག་གསར་པ་བྲིས་ཡ་དེ་བྱེད་ར། ད་ཁྱེད་རང་ཚོ་དེ་བྲིས་ཚར་ཡིན་པ། ཨ་ནི་གཉིས་པ་དེ་ལ་སློབ་ཚན་མཉམ་དུ་ཀློག་པ་བྱེད་ར། ང་ཚོ་སློབ་ཚན་མཉམ་དུ་ཀློག་ཡ་དེ་བྱེད། ཨ་ནི་གསུམ་པ་དེ་ལ་སློབ་ཚན་འགྲེལ་བཤད་དེ་བྱེད། ཨ་ནི་བཞི་པ་དེར་ང་ཚོ་དྲི་བ་དྲིས་ལན་ཡོད་ད། ལྔ་པ་དེར་ད་ནང་ལས་འབྲི་སྟངས་འདྲ་བོ་བྱེད་ར། ད་འདི་འདྲའི་འདྲ་བོ་ང་ཚོ་སྡེ་ཚན་ལྔ་འདྲ་བོ་རྒྱག་ཡོད་ད་ལོ་དེ་རེད། ད་དང་པོ་དེ་ང་ཚོ་སློབ་ཚན་མཉམ་དུ་ཀློག་ཡ་ར། ཁྱེད་རང་ཚོ་རྒན་ཚོགས་པོ་གི་སློབ་ཚན་མཉམ་དུ་ཁྱེད་རང་ཚང་མ་མཉམ་དུ་ཀློག་དགོས་རེད། གཅིག་གཅིག་ཀློག་དགོས་རེད། མཉམ་དུ། མཉམ་དུ། ཡ་ཡ། ད་མཉམ་དུ་དང་པོ་མཉམ་དུ་ཀློག་དང་པོ་མཉམ་དུ་ཀློག་རྗེས་ལ་གཅིག་གཅིག་ཀློག་ར། ཨ་ནི་གཅིག་གཅིག་ཀློག་ཡ་རེད། ཨོ་ཡ། ད་དང་པོ་ང་ཚོ་དེ་འདྲ་ལ་ག་ལག་ཚ་གི་ཚི་ག་ཚིག་ལག་ཚིག་ལ་ག་ལག་ཚ་གི་ཚི་ག་ཚིག་ལག་ཚིག་ཨོ་ཡ། ར་ག་བཏགས་རྐ་ང་རྐང་ཚ་གི་ཚི་ག་ས་ཚིག་རྐང་ཚིག་ར་ག་བཏགས་རྐ་ང་རྐང་ཚ་གི་ཚི་ག་ཚིག་ཨོ་ཡ། ད་འདི་ང་ཚོ་བདམས་ཏེ་བྱས་ནས་ད་འདི་ང་ཚོ་མཉམ་དུ་ཡི་གེ་ཚང་མ་མཉམ་དུ་སྦྱར་ནས་ཀློག་ཡ་ཡིན་ད། རྐང་པའི་ཚིགས་དང་། རྐང་པའི་ཚིགས་དང་། ལག་པའི་ཚིགས་སོགས་ནི། ལག་པའི་ཚིགས་སོགས་ནི། གཟུགས་པོ། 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 འགུལ་སྐྱོད་བྱེད་པ་ལ། འགུལ་སྐྱོད་བྱེད་པ་ལ། ཧ་ཅང་། ཧ་ཅང་། གལ་ཆེན་པོ་རེད། གལ་ཆེན་པོ་རེད། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་ཀློག་ཚང་མ། ཨ་ནི་ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། ཨོ་ཡ། ཨ་ནི་ར་ཙ་བཏགས་རྩ་གི་ཙི་བ་ཡ་རྩིབ་མ། རྩིབ་མ། ཨོ་ཡ། ཨ་ནི་སྒལ་རུས་ནི། སྒལ་རུས་ནི། སྒལ་རུས་ནི། གཟུགས་པོའི་ཀ་བ་དང་འདྲ་བ་རེད། གཟུགས་པོའི་ཀ་བ་དང་འདྲ་བ་རེད། ཀ་བ་དང་འདྲ་བ་རེད། སྒལ་རུས་ཀྱིས། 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 གཟུགས་པོ། གཟུགས་པོ། དྲང་པོར། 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 ཚུགས་པར་བྱེད། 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 དཔེ་ཡག་པོ། རྩིབ་མ་ནི། རྩིབ་མ་ནི། གཟུགས་པོའི་གདོང་མ་དང་། གཟུགས་པོའི་གདོང་མ་དང་། གདོང་མ་དང་། ལྕམ་ལྟ་བུ་རེད། ལྕམ་ལྟ་བུ་རེད། དེས། གཟུགས་པོ། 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 སྒུར་ཞིང་ཕུར་ཡོད། སྒུར་ཞིང་ཕུར་ཡོད། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་དེ་ནས་ཀ་ལ་བཏགས་ཀླ་ད་ཀླད་པ། ཀླད་པ། ཀ་ལ་བཏགས་ཀླ་ད་ཀླད་པ། ཀླད་པ། མའོ་ཆ་གི་མཆི་ན་མཆིན་པ། མཆིན་པ། མའོ་ཆ་གི་མཆི་ན་མཆིན་པ། མཆིན་པ། ཨོ་ཡ། ད་ང་ཚོའི་སྐྱིད་པོའི་ཚོར་བ་དང་། ང་ཚོའི་སྐྱིད་པོའི་ཚོར་བ་དང་སྡུག་པའི་ སྡུག་པའི་ཚོར་བ་ཚང་མ། སྡུག་པའི་ཚོར་བ་ཚང་མ། ཀླད་པ་བརྒྱུད་ནས། ཀླད་པ་ཀླད་པ་བརྒྱུད་ནས། ཤེས་ཐུབ་ཀྱི་ཡོད། ཤེས་ཐུབ་ཀྱི་ཡོད། ད་དེ་རེད་ད། དེ་ནས་མཆིན་པས། མཆིན་པས། ཁ་ཟས་ཀྱི། གལ་སྲིད་ཀྱི། དང་མ་རྣམས། དང་མ་རྣམས། རང་གི། རང་གི། གནས་སུ་དྲངས་ནས། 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 ཁྲག་སོགས། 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 དྭངས་མ་འཕེལ་བར་བྱེད། དྭངས་མ་འཕེལ་བར་བྱེད། དཔེ་ཡག་པོ། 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 ཚང་མ་དཔེ་ཡག་པོ་བྱུང་སོང་ར། ད་དེ་ནས་ང་ཚོ་འདི་རེད་ད། ད་དེ་ནས་ང་ཚོ་གསུམ་པ་དེ་སློབ་ཚན། ཁྱེད་རང་ང་ཚོ་མཉམ་དུ་སློབ་ཚན་འདི་ཀློག་ཚར་བ་བྱེད་ར། དེ་ནས་ང་ཚོ་སློབ་ཚན་འགྲེལ་བཤད་རྒྱག་གིན་ད་ལོ། ཨ་ནི་ད་དང་པོ་དེ་ང་ཚོ་ལག་ཚིག་ལ་ཡིན་པ། ལག་ཚིག་ལབ་ན་ག་རེ་ལབ་ན་འདི་རེད་ར། ལག་ཚིག་ལབ་ན། འདི་ལ་འགུལ་སྐྱོད་བཏང་ཡ་ཅིག་འདུག་ཨ། འོ་དེ་ལ་ལག་ཚིག་ལབ་ཀྱི་རེད་ད་ལོ། ཧ་གོ་སོང་ར། དེ་ནས་རྐང་ཚིག་ལབ་ན་རྐང་པ་དེ། རྐང་པ་རྡོག་རྡོག་དེ་ར། རྐང་པ་ཡ། རྐང་པ་རྡོག་རྡོག་དེ་རྐང་ཚིག་ད་འདི་ག་རེ་ལབ་ན། རྐང་པའི་ཚིགས་དང་ར། རྐང་པའི་ཚིགས་དེ་འདི་བྱེད། ཨ་ནི་ལག་པའི་ཚིགས། ལག་པའི་ཚིགས་དེ་འདི་བྱེད་ར། ལག་པའི་ཚིགས་སོགས་ནི་ག་རེ་བྱེད་ཀྱི་རེད་ལབ་ན། གཟུགས་པོ། གཟུགས་པོ་ལབ་ན་ཧ་གོ་ཡོད་ཨ། ཧ་གོ་ཡོད། སོ་སོ་ལུས་པོ་རེད་བ། གཟུགས་པོ་ལུས་པོ། གཟུགས་པོ་འགུལ་སྐྱོད། འགུལ་སྐྱོད་ལབ་ན་ཧ་གོ་ཡོད། འགུལ་སྐྱོད་ལབ་ན་འ་འོག་ག་ཞབས་ཀྱུ་འགུ་ལ་འགུལ། ས་ཀ་བཏགས་སྐ་ད་ཅ་ན་རོ་ཅོ་ད་སྐྱོད། འགུལ་སྐྱོད་ལབ་ན་འགུལ་སྐྱོད་བཏང་བ། གཟུགས་པོ་ཕར་ཚུར་འགུལ་སྐྱོད་བཏང་བ་རེད་བ། ལག་པ་འགུལ་སྐྱོད་བཏང་བ་རེད་བ། ང་ཚོ་ལག་པ་འདི་ཚིགས་འདི་འཕྲོ་བརླག་འགྲོ་ན་ག་རེ་བྱེད་ཀྱི་རེད་ལ། འདི་ཚིགས་འདི་འཕྲོ་བརླག་འགྲོ་ན་ལག་པ་འགུལ་སྐྱོད་བཏང་ཐུབ་ཀྱི་རེད། མ་རེད། མ་རེད། བཏང་གི་མ་རེད། འདི་ཚིགས་ཡོད་ར། ལག་པ་འདི་འགུལ་སྐྱོད་བཏང་ཐུབ་ཀྱི་འདུག་བ། རེད་མ་རེད། རེད། འགུལ་སྐྱོད་བྱེད་པ་ལ་ཧ་ཅང་གལ་ཆེན་པོ་རེད། འོ་འདི་ག་འདྲ་སྐར་མ་ཚེ་རིང་ག་འདྲ་འགུལ་སྐྱོད་བཏང་སྟེ། རྐང་པའི་ཚིགས་ལག་པའི་ཚིགས་མེད་ན་འདི་ནི་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་རོ། ཡ་སྐར་མ་ཚེ་རིང་དང་ད་བསྟན་འཛིན་ཀུན་གསལ་དང་རིག་འཛིན་སྒྲོལ་མ་དང་ད་ཚང་མ་འགུལ་སྐྱོད་བཏང་འདུག་བསྟན་འཛིན་ཉི་མ་ཚང་མ། འོ་ད་འདི་བྱེད་དེ་ར། ཡ་ཡ། ད་དེ་ནས་ཡིན་ཏེ་ད་དེ་ནས་འདི་རྗེས་ལ་ཡིན་ད། ད་འདི་རྗེས་ལ་ཨ་ནི་སྒལ་རུས་རེད་རོ། སྒལ་རུས། སྒལ་རུས་ནི་གཟུགས་པོའི་ཀ་བ་དང་འདྲ་བ་རེད། ཀ་བ་ལབ་ན་ཧ་གོ་ཡོད་ཨ། ཀ་བ་ལབ་ན་ཁང་པ་ནང་ལོགས་ལ། ཁང་པ་གི་ནང་ལོགས་ལ་རྡོ་རིང་པོ་ཞིག་ཡོད་ཨ། འོ་དེ་ལ་ཀ་བ་ལབ་ར། རེད་མ་རེད། ཁང་པ་འདི་ཡ་ཀ་ཤ་ཡོད་ར། ཀ་བ་དེ་མེད་ན་ག་རེ་བྱེད། ཁང་པ་ག་རེ་བྱེད་རེད། ཀ་བ་མེད་ན་ཁང་པ་དེ་མར་ཟག་ཡོང་གི་ར། རེད་མ་རེད། ད་ཀ་བ། སྒལ་རུས་ནི་གཟུགས་པོའི་ཀ་བ་དང་འདྲ་བ་རེད། ཀ་བ་དང་འདྲ་བོ་འདྲ་བོ་ཡོད་རེད་ལབ་རེད། ང་ཚོ་རྒྱབ་ལོགས་ལ་ཀ་བ་འདྲ་བོ་ཡོད་རེད་མ་རེད། ཡ་ཀ་བ། སྒལ་རུས་ཀྱིས་གཟུགས་པོ་དྲང་པོར་བརྩིགས་པ་བྱེད། སྒལ་རུས་ཀྱིས་གཟུགས་པོ་དྲང་པོར་ལབ་ན་ཧ་གོ་ཡོད། དྲང་པོ་ལབ་ན་ཁ་ཐུག་ར། ཁ་ཐུག་གཟུགས་པོ་ཁ་ཐུག་དེ་ར། རེད་མ་རེད། ད་སྒལ་རུས་འཕྲོ་བརླག་སྒལ་རུས་འདི་འཕྲོ་བརླག་འགྲོ་སོང་ན་ང་ཚོ་གཟུགས་པོ་འདི་ཁ་ཐུག་བསྡད་ཐུབ་ཀྱི་རེད། བསྡད་ཐུབ་མ་རེད། བསྡད་ཐུབ་མ་རེད། ཟག་འགྲོ་ར། མར་ཟག་ཕར་ཟག་འགྲོ་ར། རེད་མ་རེད། རེད། དེ་ཚོ་སྒལ་རུས་ཀྱིས་གཟུགས་པོ་དྲང་པོ་ཚུགས་པར་བྱེད། དྲང་པོ་བྱས་ནས་བསྡད་ཐུབ་ཀྱི་རེད་ལབ་དགོས་ར། ཧ་གོ་སོང་ར། རེད། ཡ་ཡ། ད་དེ་ནས་ཨ་ནི་རྩིབ་མ། རྩིབ་མ་ནི་ལ་རྩིབ་མ་འདི་རེད། ད་འདི་ཧ་གོ་སོང་ར། པར་ད་རྩིབ་མ་ལ་འདི་ང་ཚོ་འདི་ལབ་དགོས་ར། འདི་རེད་ད། རྩིབ་མ་ནི་གཟུགས་པོའི་གདོང་མ་དང་ལྕམ་ལྟ་བུ་རེད། གདོང་མ་ལབ་ན་ཧ་གོ་ཡོད། གདོང་མ་ལབ་ན་ཡང་ང་ཚོ་ཀ་བ་ཡོད་རེད་བ། ཀ་བ་འདུག་སེ་བྱས་ནས་ཁང་པ་ཡོད་དུས་ཀ་བ་དེ་གང་ཁང་པ་དང་ཀ་བ་གཉིས་བར་ལ་འདུག་སེ་ཅིག་ཡོད་རེད་བ། དེ་ལ་གདོང་མ་ལབ་དགོས་རེད་ད་ལོ། ཀ་བའི་མགོ་དེ་ལ། ཀ་མགོ་དེ་ལ་ཀ་བ་གཞན་པ་ཅིག་ཡོད་འདུག་སེ་བྱས་ནས་ཕར་དེ་ལ་གདོང་མ་ལབ་དགོས་རེད་ད་ལོ། ཧ་གོ་སོང་ར། གཟུགས་པོའི་གདོང་མ་དང་ལྕམ་ལྟ་བུ་རེད། ད་དེ་གིས་ག་རེ་བྱེད་ཀྱི་རེད་ལབ་ན་དེའི་གཟུགས་པོ་སྒུར་ཞིང་ཕབ། སྒུར་ལབ་ན་ཧ་གོ་ཡོད། ག་ཞབས་ཀྱུ་གུ་ར་སྒུར། སྒུར་ལབ་ན་ཧ་གོ་ཡོད། གོ་ཡོད། སྒུར་ལབ་ན་ཧ་གོ་ཡོད། ང་ཚོ་རས་འདྲ་བོ་ཡ་རས་དཀར་པོ་འདྲ་བོ་ང་ཚོ་སྤང་སྒང་ལ་གུར་ཕབ་དེ་ནང་ལོགས་མི་བསྡད་ཀྱི་ར། རེད་མ་རེད། ཨོ་ཡ། ཨོ་དེ་བསྟན་འཛིན་ཀུན་གསལ་ཧ་གོ་སོང་། ཤེས་ནས་ཧ་གོ་སོང་། འོ་དེ་སྒུར། དེ་ག་རེ་བྱེད་ལབ་ན་དེ་རྩིབ་མ་དེ་ཚོས་ག་རེ་བྱེད་ཀྱི་རེད་ལབ་ན་སྒུར་ཞིང་ཕབ། གུར་དེ་རས་དེ་ཆགས་ཀྱི་འདི་ནང་ང་ཚོ་གུར་ནང་ལོགས་འདུག་སེ་ཕབ་ར། རེད་མ་རེད། རྩིབ་མ་དེ་ང་ཚོ་གཟུགས་པོ་དེ་འདུག་སེ་རྡོག་རྡོག་བྱས་ནས་ང་ཚོ་བསྡད་ཐུབ་ཀྱི་འདུག་རེད་མ་རེད། རྩིབ་མ་དེ། རྩིབ་མ་དེ་མེད་ན་ག་རེ་བྱེད། རྩིབ་མ་དེ་མེད་ན་ང་ཚོ་ཤ་གཅིག་པོ་ཡིན་ན་ག་རེ་བྱེད་ཀྱི་རེད། ཤ་གཅིག་པོ་ཡིན་ན་ཕར་མཉམ་རྒྱག་འགྲོ་གི་ར། རེད་མ་རེད། ཨོ། རེད། རྡོག་རྡོག་ཅིག་བསྡད་ཐུབ་མ་རེད་བ། ཨོ་དེ་ལབ་དགོས་རེད་ར། རྩིབ་མ་དེ་གི། བྱས་ཙང་འདི་རྩིབ་མ་ཁ་ཤས་མི་ཁ་ཤས་ལ་རྩིབ་མ་དེ་རྡོག་རྡོག་ཡིན་ཙང་གཟུགས་པོ་རྒྱབ་ཏུ་འདུག་ཁ་ཤས་རྡོག་རྡོག་མི་འདུག་རེད་མ་རེད། རེད། ཨོ་འདི་རེད། ད་འདི་རྩིབ་མ་འདི་རེད་ར། ཨོ་ཡ། གཟུགས་པོ་འཁོར་ཞིང་ཕེབས་ཡོད་ལ་རེད། ད་དེ་ནས་ཀླད་པ་རེད། ད་ག་ལ་ཀ་ལ་ད་ལ་དེ་ཀླད་པ། ད་ཀླད་པ་ག་རེ་བྱེད་ཀྱི་རེད་ཡ། ཀླད་པ་ག་རེ་བྱེད་ཀྱི་རེད། ཀླད་པ་ག་ལ་ཡོད་རེད། ལ་ད་ཡ། ཡ་ཀ་མགོ་ས་ལ། མགོ་ནང་ལ། མགོ་ས་ལ། མགོ་ནང་ལོགས་ལ་ཡོད་ར། ཀླད་པ་དེ་མགོ་ནང་ལ་ཡོད་རེད། ཨོ་ཡ། དེ་མགོ་ནང་ལོགས་ལ་འདུག་ཨ། ཀླད་པ་དེ། ད་ཀླད་པ་ད་ང་ཚོའི་སྐྱིད་པོའི་ཚོར་བ་དང་སྐྱིད་པོའི་ཚོར་བ་ཧ་གོ་ར། ང་ཚོ་ཁ་ལག་ཞིམ་པོ་ཟ་ཡ་དང་ཡང་མིན་ན་སོ་སོ་ས་ཆ་སྐྱིད་པོ་སྒང་ལ་འགྲོ་དུས་ཨ་ནི་མཚམས་མཚམས་སྐྱིད་པོ་ཡོད་ར། རེད་མ་རེད། ཡང་མིན་ན་ཇུས་ཆུ་ཞིམ་པོ་བཏུང་དུས་སྐྱིད་པོ་ཡོད་ར་བ། སྐྱིད་པོ་ཚོར་བ། དེ་ནས་ང་ཚོ་སྡུག་པོའི་ཚོར་བ་ལབ་ན། སྡུག་བསྔལ་ར། སྡུག་བསྔལ་ལབ་ན་ང་ཚོ་གཟུགས་པོ་སྒང་ལ་རྨ་ཆགས་ན་ག་རེ་བྱེད་ཀྱི་རེད། སྡུག་པོ། ན་གི་རེད། ན་གི་རེད་བ། སྡུག་པོ་ཚོར་བ། ཨ་ནི་ཡང་མིན་ན་མཚམས་མཚམས་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་ལ་སློབ་གྲྭ་འགྲོ་དུས་རྒན་གྱིས་སློབ་ཚན་བསླབ་ནས་སོ་སོ་སློབ་ཚན་ཡག་པོ་ཧ་མ་གོ་ན་སོ་སོ་ག་རེ་བྱེད། དཀའ་ལས་ཁག་གི་རེད་མ་རེད། དཀའ་ལས་ཁག་གི་རེད། ཨོ་འདི་དཀའ་ལས་ཁག་ཡ། འདི་ག་རེ་སྡུག་པོའི་ཚོར་བ་རེད་བ། ཨོ་འདི་ཚང་མ་ག་འདྲ་བྱས་ནས་ཧ་གོ་གི་རེད་ལབ་ན། ཀླད་པ་གིས་ཧ་གོ་གི་རེད་ལབ་དགོས་རེད་ར། ཀླད་པའི་བརྒྱུད་ནས། ཀླད་པའི་བརྒྱུད་ནས་ཤེས་ཐུབ་ཀྱི་ཡོད་ལབ་རེད་ར། རེད་མ་རེད། ཧ་གོ་སོང་ར། ཀླད་པ་མེད་ན་ཧ་གོ་གི་རེད། ཤིང་སྡོང་འདི་ཚོ་ཤིང་སྡོང་འདི་ཚོ་ཡལ་ག་ཡོད་ར། ཤིང་སྡོང་འདི་གཏུབ་ན་ཚ་གི་རེད་ན་གི་རེད། ཤིང་སྡོང་ལ་ན་ཚ་བཏང་ཡོད་རེད། ཡོད་མ་རེད། ཡོད་མ་རེད། ག་རེ་བྱས་ནས་རེད། ཁོ་ལ་ག་རེ་བྱས་ནས་རེད། ཀླད་པ་ཡོད་མ་རེད་ར། ཀླད་པ་ཡོད་མ་རེད། ང་ཚོ་ལ་ཀླད་པ་ཡོད་ཙང་ག་རེ་བྱས་རེད། ན་ཚ་བཏང་དགོས་ར། ཡ་ཡ། ད་དེ་བྱེད་རོགས། ད་དེ་ནས་མཆིན་པ། མཆིན་པ་གང་ལ་ཡོད་རེད། འདི་ལ། ཨོ། གྲོད་ཁོག་ནང་ལོགས་ལ་ཡོད་ར། ཨོ་དེ་ལ་ག་ཡོད་རེད། མཆིན་པ་དེ་ལ་ཡ་ཡོད་རེད། ཨོ། ཕོ་བ་ལ། ཨོ་ཡ། དེ་ལ་ཡོད་རེད། ཕོ་བ་འགྲམ་དེ་ལ། ད་མཆིན་པ་ད། མཆིན་པས་ག་རེ་བྱེད་ཀྱི་རེད་ལབ་ན། མཆིན་པས་ཁ་ཟས་ཀྱི་དྭངས་མ་རྣམས་རང་གི་གནས་སུ་དྲངས་ནས། ཁ་ཟས་ལ་ང་ཚོ་ཁ་ལག་ཟ་གི་ར། རེད་མ་རེད། ཁ་ལག་འདྲ་བོ་དང་ཤིང་ཏོག་འདྲ་བོ་དང་ཆུ་འདྲ་བོ་དང་། དེ་དུས་ང་ཚོ་གྲོད་ཁོག་ནང་སླེབས་ཚར་ན་ག་རེ་བྱེད་ཀྱི་རེད། ཡལ་ག་དེ་ཚོ་གཟུགས་པོ་ནང་ལ་ཕར་དང་བཙོག་པ་དེ་ཚོ་མར་བཏང་གི་ར། རེད་མ་རེད། རེད། རེད། ཨོ་འདི་ཁོའི་ལས་ཀ་ཞིག་མཆིན་པ་འདི་གི་ལས་ཀ་བྱེད་ཀྱི་ར། རང་གི་གནས་སུ་དྲངས་ནས་ཁྲག་སོགས་དྭངས་མ་འཕེལ་བར་བྱེད། ཁྲག་སོགས་ལབ་ན་ང་ཚོ་གཟུགས་པོ་ནང་ལོགས་ལ་ག་རེ་དགོས་རེད། རྩ་ནང་ཁྲག་དགོས་རེད། རེད་མ་རེད། ཁྲག་ཡོད་རེད། ཁྲག་མེད་ན་ག་རེ་བྱེད། ང་ཚོ་ཁྲག་དེ་རྫོགས་ན་ག་རེ་བྱེད་རེད། ཤི་རེད། ཁྲག་དེ་རྫོགས་སོང་ན་ང་ཚོ་ཤི་འགྲོ་རེད། རེད་མ་རེད། རེད། འོ་ཁྲག་དེ་འཕེལ། འོ་ཕར་འདྲེན་འཕེལ་ལ་འཕེལ་འཕེལ་ལབ་ན་ཡང་མང་པོ་བྱེད་ར། ཁྲག་དྭངས་མ་ཁྲག་གཙང་མ་ཡིས་ང་ཚོ་དགོས་ར། འོ་དེ་མང་རུ་བཏང་གི་རེད་ལབ་དགོས་རེད། མཆིན་པས་ཧ་གོ་སོང་ར། མཆིན་པ་འཕྲོ་བརླག་འགྲོ་ན་རེད། ད་མི་འདི་ཚོ་ཁ་ཤས་མཆིན་པ་ན་ཚ་ཡོད་རེད། མཆིན་པ་འཕྲོ་བརླག་འགྲོ་ན་ག་རེ་བྱེད་ཀྱི་ལབ་དགོས། ཁྲག་འདི་ཡག་པོ་མེད་རྒྱུ་ཆགས་ཀྱི་རེད། ཁྲག་བརྗེ་པོ་རྒྱག་དགོས་ཆགས་ཀྱི་རེད། རེད་མ་རེད། མི་གཞན་པ་ཁ་ཤས་མཆིན་པ་འཕྲོ་བརླག་འགྲོ་ཤག་ཁྲག་སྤྲད་རོགས་བྱེད་ལབ་ཀྱི་འདུག་བ། རེད་མ་རེད། ཨོ། དེ་བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཧ་གོ་ཤག་ད་ལྟ་ཧ་གོ་ཤག་ད་ཁྱེད་རང་ཚོ་ཡག་པོ་སྦྱངས་ཡག་པོ་ཉན་ཡོད་ར། ད་དེ་བྱས་ནས་ངེད་ཀྱིས་ད་དྲི་བ་བཏང་གི་རེད། ད་དྲི་བ་དེ་ལ་ལན་ཏག་ཏག་རྒྱག་ཡོད་ར། དང་པོ་སུ་ལན་རྒྱག་གི་ཡིན། དང་པོ་དེ་ལ་ཨ་ནི་སུ་ལན་རྒྱག་གི་ཡིན། ཡ། དང་པོ་དེ་ལ་ནི་བསྟན་འཛིན་ཉི་མ་ལན་རྒྱག་དང་ཡ། བསྟན་འཛིན་ཉི་མ་ལན་རྒྱག་དང་ཡ། བསྟན་འཛིན་ཉི་མ་ལགས། འདི་ག་རེ་རེད། འདི་ག་རེ་རེད། ལག་ཚིགས། ཨོ་ཡ། ལག་ཚིགས། འདི་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ལག་ཚིགས། ལག་ཚིགས་ལབ་ཡ་དེ་ག་རེ་རེད། ཡི་གེ་ག་འདྲ་བྲིས་ཡ་རེད། ལག་ཚིགས་དེ་གཟུགས་པོ་འགུལ་སྐྱོད་བཏང་ཡ་རེད། ཨ་ནི་ལག་ཚིགས་ལབ་ན་ཡི་གེ་ག་འདྲ་བྲིས་ཡ་རེད། ལ་ག་ལག་ནི། ལ་ག་ལག་ཚ་གི་གུ་ཚི་ག་ས་ཚིགས། ལག་ཚིགས། དཔེ་ཡག་པོ། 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 ད་དེ་ནས་འདི་རྗེས་ལ་དེ་ཡིན་ད། ཨ་ནི་རིག་འཛིན་སྒྲོལ་མ་འདི་འགྲོ་སོང་། ད་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་དང་ཨ་ནི་བསྟན་འཛིན་དགའ་ཆེན་གཉིས་ཡིན་ད། དང་པོ་བསྟན་འཛིན་ཀུན་བཟང་འདི་ག་རེ་རེད། འདི་མིང་ག་རེ་རེད། རྐང་ཚིགས། ཨོ་ཡ། བསྟན་འཛིན་དགའ་ཆེན་ལགས། ད་རྐང་ཚིགས་ལབ་ཡ་དེ། ཨ་ནི་ག་འདྲ་ཡི་གེ་ག་འདྲ་བྲིས་ཡོད་རེད། ཀ་ང་ཀང་། ཚ་གི་གུ་ཚི། ག་ས་ཚིག་ཡ་ཡག་པོ་ལ། ར་ཀ་བཏགས་རྐ་ང་ས་རྐང་ར། ར་ཀ་བཏགས་རྐ་ང་རྐང་། ར་ཀ་བཏགས་རྐ་ང་རྐང་། ཚ་གི་ཚི་ག་ས་ཚིག་ར། ཨོ་ཡ་ད་འདི་རྗེས་ངས་བང་རིམ་ཅན་བསྟན་དགོས་ལོ། དེ་ཡང་ཀོང་བསྟན་སྐར་མ་ཚུལ་ཁྲིམས་ངས་བང་རིམ་ཅན་བསྟན་དགོས་ར། ད་འདི་རྗེས་ལ་བསྟན་འཛིན་ཉི་མ་འགྲོ་ས་སོང་ཨ་ནི། ཀུན་དགའ། ཀུན་དགའ་ཐུབ་བསྟན་དང་ཀུན་དགའ་ཚེ་བརྟན་དང་བསྟན་འཛིན་བདེ་ཆེན། ཀུན་དགའ་ཚེ་བརྟན་ཡོད་ཨ། ཀུན་དགའ་ཚེ་བརྟན་ལགས་འདི་ལ་ད་ཡ། ཀུན་དགའ་ཚེ་བརྟན་ལགས་འདི་ག་རེ་རེད། ཀུན་དགའ་ཚེ་བརྟན་ལགས་འདི་ལ་ད་ཡ། ཡ་ཀུན་དགའ་ཚེ་བརྟན་མེད་ན་ཡ་སྐར་མ་ཚུལ་ཁྲིམས་ལགས་འདྲི་ས་རེད། ཡ་སྐར་མ་ཚུལ་ཁྲིམས་ལགས་ད་སྐར་མ་ཚུལ་ཁྲིམས་ལགས་ད། སྐར་མ་ཚུལ་ཁྲིམས་ལགས་ད་འདི་ག་རེ་རེད། ས་ཀ་བཏགས་སྒལ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། སྒལ་རུས་ར། ཡ་ཡ་ད་འདི་ནས་དེ་ཡིན་ད་ནི། བསྟན་འཛིན་བདེ་ཆེན་ལགས་ད་བསྟན་བདེ་ཆེན་ལགས་ད། ཧ། བསྟན་འཛིན་བདེ་ཆེན་ལགས་འདི་མིང་ག་རེ་རེད། འདི་ག་རེ་རེད། སྒལ་མ། འདི་རྩིབ་མ་ར། ར་ཙ་བཏགས་རྩ་གི་རྩི་ག་ས་རྩིག་མ། རྩིབ་མ། རེད་མ་རེད། རྩིབ་མ། ཡག་པོ་བྱས་ལྟ། ཁྱེད་རང་ཚོ་ཡག་པོ་བྱས་ལྟ། ར་ཙ་བཏགས་རྩ་གི་རྩི་བ་རྩིབ་མ། རྩིབ་མ་ལ་འདི་རེད། ཧ་གོ་སོང་ར། ཡ་ཡ། ད་དེ་ནས་དེ་ཡིན་ད། དེ་ནས་བསྟན་འཛིན་ཡིད་སྨོན། བསྟན་འཛིན་ཡིད་སྨོན་ལགས། ཡ། བསྟན་འཛིན་ཡིད་སྨོན་ལགས་ད་འདི་ག་རེ་ཀླད་པ་རེད་བ། ཀླད་པ་འདི། ཀླད་པ་ལ་ཡི་གེ་འདི་ག་འདྲས་བྲིས་ཀྱི་རེད་ཡ། ཀ་ལ་བཏགས་ཀླ་ད་ཀླད་པ་ཀླད་པ། ཡ་ཀླད་པ། ཀླད་པ་ལས་ཀ་ག་རེ་བྱེད་ཀྱི་རེད། ཀླད་པ་ལ་བརྟེན་གཙོ་བོ་ང་ཚོ་ག་རེ་ཧ་གོ་གི་རེད། སྐྱིད་པོ་ཡོད་དང་སྡུག་སྡུག་སྐྱིད་པོ་ཡོད་དང་སྐྱིད་པོ་མེད་དང་། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་ལྟ་རེད། ད་འདི་ནས་འདི་ཡིན་ད་ནི། བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་ལགས་ལ་ད། འདི་ག་རེ་རེད། མཆིན་པ། མཆིན་པ་ལ་ཡི་གེ་ག་འདྲ་བྲིས་ཡོད་རེད། མའོ་ཆ་གི་གུ་མཆི་ན་མཆིན་པ་མཆིན་པ། དཔེ་ཡག་པོ། ཨ་ནི། བསྟན་ཚེ་རིང་དཔལ་མོ་ལགས་ལ་ད། ཚེ་རིང་དཔལ་མོ། ད་ལྟ་གི་གོ་ཟེར་ལ་ད། ཚེ་རིང་དཔལ་མོ་ལགས། ཡ་ད་ཚང་མ་ལན་རྒྱག་ཚར་སོང་རེད་མ་རེད། ཚང་མས་ལན་རྒྱག་ཚར་སོང་། ད་དེ་ནས་ཁྱེད་རང་ཚོ་འདི་བྲིས་དང་། མཐའ་མ་དེ་ང་ནང་ལས་ནང་ལས་འདི་དེ་རིང་ཁྱེད་རང་ཚོ་བྲིས་དུས་གང་བྲིས་ལ། ང་ལན་རྒྱབ་མེད། དེ་ནས་ཁྱེད་རང་ད་གིན་དྲི་བ་བཏང་ཡིན་ནས་ངས་ཁྱེད་རང་དྲི་བ་བཏང་ལས་ད་ངས་ཁྱེད་རང་གཅིག་དྲི་བ་གཅིག་བཏང་དགོས་ར། ཡ་ལ་ད་ལ་ད་ནི། ཀུན་དགའ་ཐུབ་བསྟན་ལ་ད་འདི་ག་རེ་རེད། སྙིང་། སྙིང་སྙིང་རེད། མ་རེད། ག་རེ། མགོ་རེད། ལ། མགོ། མཆིན་པ། མཆིན་པ། མའོ་ཆ་གི་མཆི་ན་མཆིན་པ། མཆིན་པ། ཧ་གོ་སོང་། ཡ་ཡ། དེ་ནས་ཁྱེད་རང་ཚོ་ནང་ལས་ལབ་ན་འདི་རེད་ད། དེ་ནས་ང་ཚོ་ཁ་དེ་གཟུགས་པོའི་ཆ་ཤས་ཀྱི་མིང་གང་ཞིག་བྲིས། ཁྱེད་རང་ཚོ་ནང་ལ་འདི་བྲིས། དཔེར་ན་འདི་ཨ་ནི་གཟུགས་པོའི་མགོ་ཨ་ནི་ག་རེ་རེད། ལག་ཚིགས་རེད་བ། ལག་ཚིགས། ད་འདི་ནང་བཞིན་གཟུགས་པོ་ཆ་ཤས་ག་རེ་ག་རེ་ཡོད་རེད་ལ། ད་ག་རེ་ག་རེ་ཡོད་རེད། གཟུགས་པོ་ལབ་ན་ང་ཚོ་ལུས་པོ་རེད་བ། རེད་མ་རེད། རེད། ཨ་ནི་འདི་ཆ་ཤས་ལབ་ན་ང་ཚོ་ལག་པ་རྐང་པ་མགོ་མིག་སྣ་དེ་ཚང་མ་བཞག་འགྲིག་གི་རེད་ད་ལོ། གཟུགས་པོའི་ཆ་ཤས་ཀྱི་མིང་། འདི་ཁྱེད་རང་ཚོ་གཟུགས་པོའི་ཆ་ཤས་ཀྱི་མིང་འདི་ཁྱེད་རང་ཚོ་ག་རེ་ག་ཚོད་ག་ཚོད་ཤེས་ན་འདི་ཁྱེད་རང་ཚོ་བྲིས་དུས་སྒང་ལ་བྲིས་བཞག་ན་འགྲིག་གི་རེད་ད་ལོ། ཧ་གོ་སོང་། ཡ་ཡ། དངོས་གནས་ནང་ལས་དེ་ཁྱེད་རང་ཚོ་སང་ཉིན་ཊིམས་ནང་ཨེ་སའིན་མེན་ནང་དང་ནང་ལས་བསྐུར་དགོས་ལོ། ལགས་སོ། ཡ་ཡ་ནི་ང་ཚོ་དུས་ཚོད་ནང་རུ་ཚོ་ནི་ཚང་མ་ཚེ་རེད། ཨ་ནི་སང་ཉིན་མཇལ་ཡོང་ལོ། རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་། ཡ་ཡ། ཚང་མ་ཚེ་རིང་། ཚེ་རིང་། བཱའི་བཱའི། བཱའི་བཱའི། ཚང་མ་བཱའི་བཱའི། བཱའི་བཱའི། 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 ཚང་མ་བཱའི།